གཅུང་མོ། དེ་རིང་མུ་མཐུད་ནས་ཕྲུ་གུ་རྡོག་རྡོག་ཨ་ཁུ་སྟོན་པའི་མགོ་སྐོར་འོག་ཚུད་པ་ཞེས་པའི་སྒྲུང་གཏམ་འདི་ཡིན་ན་མཉམ་སྤྱོད་ཞུ་རྒྱུ་ཡིན། ཨ་ཁུ་སྟོན་པའི་ཟ་འབྲུ་རྫོགས་པ་རེད། ཉིན་ཞིག་ཨ་ཁུས་བོང་བུ་ཁ་ཤས་གཡར་ནས་དེ་དག་ལ་རིལ་མ་རྒྱབ་ཁ་ཤས་བཀལ་ཏེ་ཕྲུ་གུ་རྡོག་རྡོག་གི་སྒོ་འགྲམ་བརྒྱུད་དེ་ལོག་ཡོང་བ་རེད། ཕྲུ་གུ་རྡོག་རྡོག་གིས་ཨ་ཁུར་བལྟས་ནས། ཁྱེད་རང་སྔ་པོ་དེ་འདྲའི་ག་ནས་ཕེབས་པ། ཞེས་དྲིས་པ་རེད། ཨ་ཁུས། དེ་རིང་ལུང་པ་ཕུའི་བྲག་ཕུག་ནས་དངོས་གྲུབ་གནང་གི་འདུག་པས་ང་དངོས་གྲུབ་ལེན་པར་ཕྱིན་པ་ཡིན་ཞེས་བཤད་པ་རེད། ཕྲུ་གུ་རྡོག་རྡོག་གིས་ང་ཡང་འགྲོ་དགོས་སྙམ་ནས་ག་འདྲ་སེ་འགྲོ་དགོས་མིན་ཨ་ཁུར་སྐད་ཆ་དྲིས་པས། ཨ་ཁུས། ཡར་བྱེ་རི་ནས་སོང་ཞིག་མར་སྤང་རི་ནས་ལོག་དགོས། བྲག་ཕུག་མདུན་ལ་སླེབས་རྗེས་ལག་པ་བྲག་ཕུག་ནང་གཟིགས་ནས་ང་ལ་དངོས་གྲུབ་གནང་རོགས་ལབ། ཅེས་བཤད་པ་རེད། སང་ཞོགས་སྔ་པོ་ནས་ཨ་ཁུ་སྟོན་པས་སྤང་རི་བརྒྱུད་ནས་བྲག་ཕུག་ནང་འཛུལ་ནས་བསྡད། ཕྲུ་གུ་རྡོག་རྡོག་ནི་བྱེ་རི་ནས་ཕྱིན་སྟབས་རྗེས་ལ་ལུས་པ་རེད། བྲག་ཕུག་འཁྲིས་སུ་འབྱོར་རྗེས་ཁོས་ཨ་ཁུས་བསླབས་པ་ནང་ལྟར་བྱས་ཏེ། ང་ལ་དངོས་གྲུབ་གནང་རོགས་གནང་ཞེས་ལན་གསུམ་བརྗོད། ཨ་ཁུ་སྟོན་པས་བྲག་ཕུག་ནང་ནས་ཕྲུ་གུ་རྡོག་རྡོག་གི་ལག་པ་དམ་པོར་བཟུང་ནས་མ་གློད་ཅིང་། ཕྲུ་གུ་རྡོག་རྡོག་འུ་ཐུག་སྟེ། དངོས་གྲུབ་མ་བྱུང་ན་བཙོང་མགོ་གློད་རོགས་གནང་ཞེས་བཤད་པ་རེད། ཨ་ཁུ་སྟོན་པས། ད་འོ་ན་ཁྱེད་ཀྱིས་ཨ་ཁུ་སྟོན་པར་འབྲུ་དོ་པོ་གཅིག་སྤྲད་རྒྱུ་ཁས་བླངས་ན་ངས་བཙོང་མགོ་གློད་ཆོག་བྱས་པས་ཡིན་ན་ཕྲུ་གུ་རྡོག་རྡོག་གིས་དེ་ལྟར་བྱ་རྒྱུ་ཁས་ལེན་པས་གཞི་ནས་བཙོང་མགོ་གློད་ཙམ་བྱུང་བ་རེད། ཕྲུ་གུ་རྡོག་རྡོག་རྒྱབ་ལོག་པ་དང་ཨ་ཁུ་སྟོན་པས་ལམ་སང་བྲག་ཕུག་ནས་ཐོན་ཏེ་བྱེ་རི་ནས་བྱེ་ཤུད་གློད་ཀྱིན་ཡོང་བས་སྔོན་ལ་ཁྱིམ་དུ་འབྱོར་བ་མ་ཟད་ལམ་ཟུར་ལ་ལངས་ནས་ཕྲུ་གུ་རྡོག་རྡོག་སྒུག་སྟེ་བསྡད་པ་རེད། ཕྲུ་གུ་རྡོག་རྡོག་ཐུག་རྗེས་ཨ་ཁུས་ལམ་སང་། དངོས་གྲུབ་གནང་བྱུང་ངམ་ཞེས་དྲིས་པར་ཡིན་ན་ཕྲུ་གུ་རྡོག་རྡོག་གིས་མགོ་བོ་གཡུག་གཡུག་བྱས་ཏེ། དངོས་གྲུབ་རག་རྒྱུ་ཕར་ཞོག་ཨ་ཁུ་རང་ལ་འབྲུ་དོ་པོ་གཅིག་སྤྲད་རྒྱུ་ཁས་ལེན་བྱས་གཞི་ནས་ཡིན་ན་བཙོང་མགོ་གློད་ཙམ་བྱུང་། ཞེས་བཤད། ཨ་ཁུ་སྟོན་པས་ཇུས་དེ་འདྲ་ཞིག་ཡིན་ན་ཕྲུ་གུ་རྡོག་རྡོག་ལ་མགོ་སྐོར་བཏང་ནས་ཁོའི་ལག་ནས་འབྲུ་དོ་པོ་གཅིག་འཕྲོག་པ་རེད། ང་ཚོ་རྗེས་མའི་ལེ་